སྔ་དྲོ་བདེ་ལེགས་ཚང་མ་ལོ་ལ། ད་ད་རེས་ང་ཚོ་དེ་ལ་ཨོ་སི་ཊིན་རིག་ལ་ཉི་མ་གཉིས་པ་ཆགས་བསྡད་ཡོད་རེད། ཡང་ད་རེས་ང་ཚོ་ས་ཆ་གཅིག་ལ་འགྲོ་ཡ་ཡིན། ཨ་ནི་དེ་ཡང་ཚང་མ་ཞོགས་ཇ་ད་རིང་། ད་རིང་ཞོགས་ཇ་ག་རེ་ཟ་ལོ། ཡང་ཚང་མ་ག་རེ་ཟ་རེད། ཅོ་ཏྲ་ཚེ་རིང་། རྩམ་པ། རྩམ་པ། Tibet food. Tibet food. ད་རིང་ང་ཚོ་ཚང་མ་རྩམ་པ་ཟ་ར། ད་ཞོགས་ཀས་ཚང་མ་ཨ་ཅག་ཚེ་རིང་དེ་སྙིང་རྗེ་མར་བླུགས་ཅི་ནི་བླུགས་ཞིམ་པོ་བཟོས་འདུག་ཚང་མ་པགས་གོར་ཟིན་ཟས་ཅོ། ཇ་བོད་ཇ་བཏུང་ཡིན་པ། ཨ་ནི་ང་ཚོ་ཐོན་འགྲོ་ཡ་ཡིན་རང་ཚོ། ཨ་ནི་ད་རིང་ཉིན་ག་འདྲས་འགྲོ་ཡིན་མེད་ཡང་བརྙན་ཐུང་ནང་ལ་མུ་མཐུད་ནས་གཟིགས་རོགས་གནང་། ད་ད་རིང་ང་ཚོ་ག་པར་འགྲོ་ཡ་རེད། Uchen Lake, AUCHEN Lake. Ocean. Lake, འདི་ལེག་ཆུང་ཆུང་ཞིག་སྐད་གྲགས་ཆེན་པོ་རེད་འདི། ཨ་ནི་སྤུ་གུ་ཆུ་དྲུག་གི་ཟུར་ལ་ཡག་པོ་ཡག་པོ་ཞིག་ལོག་དགོས་ས་འདུག་ཐག་རིང་ཞེ་དྲག་མ་འདུག་འདི་ཚུར་གཅིག་ཚང་མ་འགྲོ་རེད། འདི་འགྲོ་རེད། ལི་གི། ལ་ལ་གོ་འགྲོ་རེད་དེ་རིང་། ང་ཚོ་ཆོ་འགྲོ་རེད། ཕྱི་རྒྱལ་འགྲོ་ལ། ཁོ་གསུམ་གྱིས་བ། ཤོག་བུ་གྱིས་ལ་ཏིང་ནོར་བུ་ལོ། འདིར་འདིར་ལ་འདིར། ཉ་ཡོད་ར། ཉ་སོ་ཡང་མ་རེད་ནས། ཡ། ད་ང་ཚོ་སླེབས་སོང་། དེ་ཡིན་ད་ཀེམ་པིང་བྱེད་ས་རེད་ད། ཡིན་ནའི་མཚོ་ལྟ་ལོ་རང་ཚོ། ད་ལྟ་ཡར་འགྲོ་འདུག་ད་པར་ཀིང་སྒང་ལ་ཡོད། དེ་ལྟ་ད་ཨ་མ་སིང་། པར་ཀིང་སྒང་ལ་རེད། པར་ཀིང་སྒང་འདུག་ད་ང་ཚོ་སླེབས་སོང་། ད་རང་ཚོ་ཡུལ་ལྗོངས་ཅིག་གཟིགས་དང་། ཨ་མ་ཨེ་འདྲ་སྙིང་རྗེ་མོ་འདུག་བབ་རི་ཆུ། ཆུ་སྔོན་པོ་སྔོན་པོ་ད། ཨ་མ་མ། I'm a professional زمن. ཁོ་ད་ས་པེ་ཀའི་ཆུ་དཀྱིལ་མ་དེ་གེ་གི་ལ་ཧོར་ད་ཁོ། No, bro, I'm a professional. དེ་གི། སྐྱིད་དོ་དེ་མ་མ། Jellyfish. ང་ཚོ་སླེབས་སོང་། དེ་ལ་མོ་ཊ་པར་ཀིང་བྱེད། ད་ཁོང་ཚོ་ཆུ་རྒྱན་ཡིན་ས་ད་ད་རིང་། རྒྱ་གར་མི་མང་གྲས་སླེབས་དེ་ལ། ད་ང་ཚོ་པར་ཀིང་རག་ཁག་པོ་དཔེ་འདུག་ད་ཐ་མ་ད་ཆོས་པར་ཀིང་དེ་ལ་ཤ་ད་དེ་ནི་མ་ཏིས་གོམ་པ་རྒྱན་འགྲོ་འདུག་ང་ཚོ། དེ། དེ་བ་ལ་གང་ཁང་པ་དེ་ལ་པེན་ཤིན་འགྲོ་མང་པོ་རེད། ཡང་ཚིག་ག་རེ་ལབ་ཡོད་ན་གང་ཞིག་ད་ཡང་། མོ་ཊ་ལེན་ད་འདུག་མོ་ལ་ཁྱོད་རེད། ཨོ་ཡི་ལེ་ས་དེ་ཨ་ར་ང་ལག་པ། དེ་ད་དེ་ཚང་མ། ཨ་ལེ་འདི་ནང་ལོ་ཡ་ཊི་ཀཊ་གཏོང་འགྲོ་འདུག་ད། ཨ་ཡོ། ད་དེ་མི་ང་ཚོ་ནང་ལོ་དེ་ཊི་ཀཊ་གཏོང་ད། ང་ཚོ་ཕེ་མི་ལི་པེག་ཕེ་མི་ལི་བཞི་གཏོང་ཡིན་པ་ནི་སྒོར་མོ་88་རེད་ཤག་ནང་ལོ་སྤྲོད་ལ། ཡ་ད་ང་ཚོ་དང་པོ་གསང་སྤྱོད་ཅིག་འགྲོ། ཨ་ནི་དེ་ད་ད་ད་ཨ་ན། དེ་འགྲོ། ང་ཚོ་ཆུ་རྐྱལ་ཡིན། ཨ་ནི་ང་ཚོ་ད་ཆུ་རྐྱལ་འགྲོ་ཡིན། ཆུ་ནང་རྐྱལ་ལ་རྐྱལ་ཤིང་གོ་མར་ད་ཆུ་ནང་འཛུལ་གཅིག་པུ་ཕྱིར་བ། སྟེང་དུ། དེ་སྤང་བྱོ་རུང་ཕྱིན། སྤང་དུ་ཤེད་དེ་འོ་ཟེར། ཡ་ད། ཨ་མ་ཏོ་གེ་ན་ཡོད། ད་ང་ཚོ་ལྕགས་པར་ཁྱེར་མི་འདུག་ད་དེ་རྐང་པ་ག་ཚོད་རྡོ་ཟིན་ན་པུ་སུ་པུ་ཅི་སུ། ཨ་ཏོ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 ། ས་ཀེ་རྡོ་ཡོད་ཤི་ན་ཙོག་ཏུ་ཀེ། Oh my God. Oh my God, ཤིང་རྟ་དང་ཀུན་སྤྱོད་གསུམ་གྱི་My God. Thank you. ཡོད་ད། ང་ཚོ་དེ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 ། ཨ་མ་ཨེ་འདྲ་ཆུ་སྐྱིད་པོ་འདུག་ཀུན་སྤྱོད་གསུམ་གྱི། ཛུ་མ་ཚ་ལ། ཨ་ཀེ་ཇལ་པ་རི་ཅི་ལེ་ད་སུར་དེ། ཇལ་པ་རི། ཇལ་པ་རི། དེ་ད་ཨ་མ་ནི་ས་ཕ་ནེ་བ་ལེ་དེ་ཞ་ཀུན་སྤྱོད་གསུམ། ངའི་ཕོན་ཁྱེར་མེད། ཨ་མ་ཆུ་ཨེ་འདྲ་སྐྱིད་པོ་འདུག་ཡོ། དེ་ནས་ལྕགས་དེ་ཡོ་ཨེ་འདྲ་རོབ་རོབ་དེར་དོ་དེ་ད་མ་གྱོ་ལྕགས་དེ་རྐང་པ་ལ་ཡོད་ཚ་བོ་འདུག་ཡོ། ནས་ང་ཆུ་རྒྱས་ཤིང་གོ་མ་ར་ཕར་འགྲོ་ཐུབ་མི་འདུག་ཞེད་འདུག་ཡོ། ཆུ་མ་མ་སྐས་འཛེག་ལ་སི་ནས་བབས་ན་གཏིང་རིང་པོ་འདུག་ཡོ། བད་དེ་གམ་ལི་འདུག་ང་ད་ཡོ། བ་དེ་ཕྱིན་ནས་ཞེད་དེ་དེ་གམ་ལི་འདུག་ང་ཡ་ཆུ་རྒྱས་ཤིང་གོ་མ་ར་ནི་ཞེད་འདུག་གི་སི་ཡོ། ཨེ་འདྲ་རེད་ད། ཨ་ཀེ་ལེ་སྟ་ཙི་པུ་ནི། ཨེ་མ་ཆོམ་ཆོམ་མི་འདུག་ཨ། Springen verboten ཨེ་འདྲའི་སེམས་ཡག་པོ་འདུག་ཆུ་ཡ། གནམ་གཤིས་ཡོད་ཡོད་དྲོ་འདུག་ར། ཆུ་ནང་འཛུལ་དང་པོ་གྲང་མོ་རྗེས་ལ་ཚ་བོ་ཚ་བོ་རེ་ཞིག་ཡོད་ཡོད་སྐྱིད་པོ་འདུག་ཆུ་ཡ་ཡོད་སྐྱིད་པོ་འདུག་ལ་ཡི་སྤུ་གུ་ཚང་མ་སྐྱིད་པོ་ཞིག་ད། ཨ་ནི་ད་འདྲའི་ཞིང་པ་སེམས་མེད་རེད། ད་ང་ཚོ་ཚར་ཚར་སོང་། ད་ང་ཚོ་ཉིན་གུང་ཁ་ལག་ཟ་འགྲོ་ཡ་ཡིན། མེག་ཌོ་ནལ་འགྲོ་ཡ་རེད་ད་ད་རིང་། ཨ་ནི་བདེ་སྐྱིད་ནི་ཕ་གི་རྩེད་མོ་རྩེ་དེ་ཤི་ད། ཨོ་ཡིན་ས་རེད། ཁོང་ཚོ་དེ་ལ་སྔ་ན་ཟ་ས་རེད་གཞན་ད། ད་མེག་ཌོ་ནལ་སླེབས་སོང་། ད་ཕྲུ་གུ་ཕེ་ཝ་རི་ཊི་ཟ། ག་ལེ་ག་ཟེ། आ मोहब्बत पे हम झूठ क्यों। ད་ང་ཚོ་འདི་ལ་འགྲོ་རེད། ག་རེ། ཝ་ཊར་ཕོལ་ལ། ད་ལམ་ཁ་འདི་རྒན་ཞིག་ན་ཚོགས་འདི་ཤི་ཡོང་ཞིག་ན་ཚོགས་རེད། ཡ་ད་ང་ཚོ་ད་ཅི་བརྙན་ཐུང་ནང་སྟོན་ས་མོ་ཊ་ཡ་རྒན་གྱི་ནི་ཕ་ལོབ་རེད། ཕ་ལོབ། ནོ་ཨེན་ཊི་རི་ནང་འགྲོ་ཞིག་ཡ། དེ་ནི་ཡ་མི་གཙང་མ་ཡོད། གོམ་པ་རྒྱག་ནི་ཊེ་ཀིང་འགྲོ་འདུག་ར་ཡ། དེ་ནི་ཡ་སྐར་མ་15་འགྲོ་རེད་ལ། ས་ཡིན་ནའི་ང་ཚོ་ལམ་ཁ་ཆག་ད་མོ་ཊ་སླེབས། ད་མ་ཡ་དུང་ཕྱིན་ན་འགྲོ་ཆོག་གོ་མ་རེད། ད་མོ་ཊ་ཁོང་ཚོ་པར་ཀིང་བྱ་འགྲོ་ས། ང་ཚོ་ད་དེ་ནི་ཡ་གོམ་པ་རྒྱག་ནི་མི་སྒུག་ཨ་ནི་ཡ་གོམ་པ་རྒྱག་འགྲོ་ཡ་ཡིན། ཨ་ཡ། ང་ཚོ་གོམ་པ་རྒྱག་འགྲོ་དེ་ད། ད་ཞེ་ན་ད་རྫ་ན་ད་དེ་བ་དེ་ནི། ཡ་སྐར་མ་གཉིས་གསུམ་མ་ཞིག་རྒྱག་ཡོད་མ་རེད། ད་དབུགས་ཆད་ས་ད། ཨེ་འདྲ་ད། ཞེ་ན། ད་ཝ་ཊར་ཕོལ་སླེབས་ས་ཐ་མ་ད་ཅི། ཀུ་ཅི་གསུམ་ཤིང་ནགས་འདི་ག་ཨ། གང་ད་ད། ད་ཡོད་མ་རེད། ཨ་མ་རླུང་བུ་སྐྱིད་པ་ལ་ཨ་མ་ཨེར་བི་རི་ཛི། དེ་ད་དེ་ཅི་ཀིན་ཀྲ་རེད། ད་རིང་དེ་ལ་ཨོ་ཝུན་ནང་ཨ་ནི་དེ་ས་ལ་ཌི་འདུག་ཨ་ནི་ང་ཚོ་མི་ཆེ་ར་ཇ་མ། ར་ཇ་མ་དང་འབྲས་ཨ་ནི་ཅི་ཀིན་ཟས་རེད། ཨ་ནི་སྤུ་གུ་ད་ད་རིང་ཨེགས་ཀིའུ་སི་བྱེད་བྱེད་ད། ར་མེན་དང་ཅི་ཀིན་ཟ་གི་ཡིན་ས། ད་ངས་ཁོང་ཚོ་ལ་ཅིག་སྟོན་དགོས་ད། ད་ཁོང་ཚོ། སྤུ་གུ་ལ་ར་མེན་དང་ཅི་ཀིན་ཟས་རེད་ལ་ཡིན་དེ། ཅི་ཀིན་ཉན་པ་ཏན་དུ་རི་རེད། ད་ཏན་དུ་རི་བྲོ་བ། ཙན་དུ་ཙན་དུ་ཙན་དུ་ལ་ངོ་རེད། What eating? Salad. Dal. ཡ་ད་ང་ཚོ་དགོང་དག་ཁ་ལག་ཟ་ས་ནས་ད་ཝོ་ཀིང་འགྲོ་ཡོད། ང་ཚོ་ནང་ནས་འདི་ནས་ཡ་ཏི་ཕྱིན་ནས་རྒྱ་གར་ནས་ཞི་ད་ཝོ་ཀིང་འགྲོ་བསྡད་ད་དེ། ཨ་ནི་ད་ཁང་པ་དེ་ཚོ་ནི་སྙིང་རྗེ་ཞིག་ཏུ། ཨ་ཡོ་འཆམ་འཆམ། འཆམ་འཆམ་འགྲོ་ད་དགོང་ད་དགོང་དག་ཝོ་ཀིང་ཁ་ལག་ཟ་ཟ་ཟ་ཡི་ད། ད་ཨེ་པལ་ད་ག་འདྲ་སྐྱེ་ཤག་ལེ། ཆེན་པོ་ཆེན་པོ། ཨ་མ་གང་པིང་ད་དེ་སྤྲེ་རི་དང་གི་ཞིབ་དུ་གང་དེ་ཀོ་ཨ་མ་ཁ་ཡ་མ། ད་དེ་བ་ལ་བཱས་སི་ཊོབ་རེད་དེ་རེད། སྙིང་རྗེ་ཡིན་ས་རོ་གཞན་པ་གང་ཤེས་གོ་སུ་ཡོད་མ་ར། དེ་ནི་ང་ཚོ་དེ་ནི་ཡང་གོམ་པ་གི་ས་ཆ་ཚང་མ་འདྲ་བོ་འདུག་ཨ་དེ་ཞི། སྤང་དང་ཤིང་སྡོང་དང་ད་ང་ཚོ་ག་བ་ལ་འགྲོ་ཡ་ལབ་ན། ཕ་གི་གང་ཅིག་འདུག་ཨ། ཅར་ཆི་དེ་ལ་འགྲོ་ཡ། ཡོད་ལེ་ད། ཨ་འདི་ནི་ཕོན་ད་ནི་འགྲོ་ནི་གང་ཡིན་རེད། ཝེ། ད་ཕོན་དེ་བཤད་ཡིན་ད་ལོ་ནག་དེ་འགྲིག་དོ་ནི་ཁྱོད་རང་། ད་དེ་ས་ཆ་དེ་ཉོས་ཤག་ང་ཚོ་ཁང་པ་ཅིག་བརྒྱབ་ཡོད་ནི་མི་ལ་བཏང་བ་ལ་ཞུ་ར། ད་འདི་ནི་ལྟད་མོ་ཅིག་བསྡད་ཀྱི། ང་སོ་སོ་ཡང་ ད། སྒང་ལ་འགྲོ་གི་ར། ཁོ་ཚོ་མ་ཤིན་འགྲོ་སོ་རླུང་འཁོར་འགྲོ་དུས་ཁྱབ་མ་ཁང་པ་བཏང་ཡ་ཡིན་ཟེར་ད། ཁང་པ་སྙིང་རྗེ་ལོས་ཕྱི་ལོ་ལོག་བཏང་ཡ། དེ་ད་ཅི་ང་ཚོ་ནང་ན་པར་གཅིག་འདུག་དེ་སྒང་ལ་ཚང་མ་འདུག་ད་ང་ཚོ་དེ་སླེབས་ས་ད་ལྟ་ཡིན། དེ་ལ་ད་མི་དབྱར་ས་རྒྱལ་ས་འོ་ས། ཧིན་དི་ཟེར་འདུག་ འདི་ནི་མ་འགྲོ་ས་རེད་ཟེར་མེད་ན། ཡོད་མ་རེད། འདི་ནི་མ་ཡང་འདི་རེད། ཨ་ལེ་ཨེ། ང་ཚོ་ཡོང་དུས་ཙམ་པ་ལ་ར། མ་འགྲོ་དུས་འདི་ནི་འགྲོ་ཟེར། དེ་ད་ང་ཚོ་ད་ཅི་ཕེ་ཕ་གི་ཅི་ཚང་མ་ཡར་ཕེ་ནི་ནང་ད་ས་ཕ་ཕ་ཡོད། ཚང་མ་ཡར་ལེ། འདི་རྒྱབ་ལོགས་རི་གང་ས་ཁོ་ན་རྒྱ་ཆེན་ལེར་ད། ཡ། དོ་ཨ་སྙིང་རྗེ་མོ་ད། འགྲོ་འགྲོ་དུས་འདི་ནས་མ་འགྲོ་ཟེར་ཤོག་འོ་དེ་ཡག་འོང་ཟེར། ཨ་མ་དཀའ་ལས་ག་སེམས་པ་ད། མ་རེད་འགྲོ་ཟེར་ན་ན། ད་ང་ཚོ་ལས་གང་། ཨ་མའི་ད་ཡིན་ན། རྒྱབ་སོ། ཨ་ནི་འདི་སྐོར་ར་རྒྱབ་ན་མ་ལེན་ཟེར། དེར་སྒོ་ཆེན་བལྟས་ཡོད་ན་ཅག་ཨ། या लोलो के राज में आप सब मजे में है। ए, सेनापति। सेनापति कम लसा। सेनापति, सेनापति। कल सबके घर में एक एक बोरी सोने का बोरी बेचते ना ला। सब लोग खुश है लदा। वाला मिमाला के शी के चल। कल आप सबके घर में मेरा सेनापति एक एक किलो सोना बेच देगा। ཚང་མ་དཀའ་ལས་ཞུ་ག་